ཨུ་ཚུགས་མུར་བྱེད། སྙིང་རྗེ། ཉེ་ཁན་འདོད་ཆགས་མ་ནོ་རྩ་ཐིམ། བྱམས་སྙིང་རྗེ་བརྩེ་བ་ཉེ་ཁན་ཅི། ལུས་ཀྱི་ང་དང་སྲིད་དོ་ནུ་སྙིང་རྗེ་ཆེན་མོ་ཉེ། དབུ་ལས་དོ་ནུ་རྩ་ཐོན་ཤོག་ཤེད་ཐོན་ཤོག་རྒྱལ་བ་རིན་པོ་ཆེ་ཨི་ཞིག་སྐོར་གསུང་ཐུབ་མུར། ད་སྙིང་རྗེ་སྤྱིར་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་པའི་ཆོས་ལུགས། ད་ལྟ་གྲུབ་ཡོད་པའི་ཆོས་ལུགས་ད་ཕལ་ཆེར་ཚང་མས་ད་སྙིང་རྗེ་གལ་ཆེན་པོ་ཡིན་པ། གཞན་ལ་བརྩེ་བ་གལ་ཆེན་པོ་ཡིན་པ་ཚང་མས་གསུང་གི་འདུག་ག་ད་སྐབས་འདིའི་ནི་སྙིང་རྗེ་ཆེན་པོ་གསུངས་བསྡད་ཡ་དེ་ཤེས་རབ་ཀྱི་གྲོགས་དང་བཅས་ནས་ཨེ་ནི་འོ་ད་ཉམ་ཐག་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་འདི་ཡི་དེ་རྒྱུ་འདི་གཉེན་པོ་བསྟེན་ན་སྤོང་ནུས་པ་ཅིག་གཟིགས་བྱས། དེ་འདྲ་ཞིག་གི་ཐོག་ནས་ད་སྡུག་བསྔལ་གྱི་རྒྱུ་དེ་སྤོང་ཐུབ་ཡ་ཅིག་ཡོད་ཀྱི་ཡོད་ཀྱི་ལ། ཨེ་ནི་སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས་བྱས། ཨེ་ནི་འབྲས་བུ་སྡུག་བསྔལ་རྒྱུན་མ་ཆད་པ་ཅིག་གིས་ད་མནར་བྱས། ད་སྡུག་བསྔལ་མྱངས་བསྡད་པ་དེ་ལ་སུ་ཡིན་ནའི་ཁོ་སྐད་ལོག་རྒྱབ་བསྡད་ཀྱི་རེད། ད་ལྟ་སྙིང་རྗེ་ཉེ་ཁན་ཅི་མ་ཞིག་སྤྱི་བཏང་འཛམ་གླིང་ནས་ང་ལྟ་གྲུབ་ཉེ་ཁན་ཆོས་ལུགས་ཡོངས་རྫོགས་སི་སྙིང་རྗེ་ནི་གཞན་མི་ཤར་བརྩེ་བ་ཡིད་དེ་ཆ་མ་ནོ་གན་ཐེམ་དེ་ཁ་ཐོབ་དེ་ཡོངས་རྫོགས་སི་རྩིས་དུ་མ་ཉེ་ལྟ་བ་ཉེ་ནི་ད་ཨུ་ཚུགས་ཏོག་དེ་འགྲེལ་བཤད་ཟེར་དེ་ཞུ་ནི་མ་གཏོགས་ང་དང་མ་ནོ་ད་ལ་ན་གན་ཉི་མར། ལྟ་བ་ཉེ་ཁན་ཅི་ང་དང་ད་ཤེས་རབ་སྙིང་པོ་འབུམ་28000་པ་གང་དེ་ང་བྱ་ཁོ་ཕུང་པོ་རི་གསུང་ཤོད་རྩ་ཐེམ་པོ་ཅི་ཨི་ཅིག་ཤོང་དུ་འབུར་ལྟ་བ། སྟོང་པ་ཉིད་ལྟ་བ་རྟེན་འབྱུང་ཆོས་ཀྱི་དོན་དག་རྩ་ཐེན་ད་ན་ཁན་ནེ་ཅིག་དེ་ལྟ་བ་རྟེན་འབྱུང་སྟོང་པ་ཉིད་དེ་བྱང་ཆུབ་ཀྱི་སེམས། ང་དང་གི་ནང་པའི་གི་ལྟ་བ་ཅི་ཨི་ཅི་ཉེ་སེ། ང་དང་གུ་སྙིང་རྗེ་ཆེན་པོ་ཉེ་ཁན་ཅི་ཨི་ཅིག་བརྩེ་ཆེ། སྙིང་རྗེ་ནི་བརྩེ་བ་ལས་ཀྱང་ཤེད་ཐོན་ཤོག་ཤེས་རབ་ཀྱི་གྲོགས་ཡག་དབུས་སྟེང་འདི་ག་ཚད་དམ་ད་ཤེས་རབ་ཀྱི་གྲོགས་ནུ་སྙིང་རྗེ་ཆེན་པོ་ཆེ། ད་གྲོགས་ཉིད་ཅན་ཅི་ང་དང་སི་ད། ལན་ནི་ང་ཨ་ཤུམ་དུ་པོ་ཏོ་ན་ཨ་ཤུམ་ཆེ། ཨེ་ནི་ཉེ་ལེན། ད་ཨ་ཤུམ་ཆེ་ཤར་ཚི། གྲོད། ས། ཨེ་ནི། ལན། ཧྲོད་ཨི་པ་ཡོངས་སོ་གྲོགས་ཉིད་དུམ་ད། གྲོགས་ཉིད་ཀ་ཉེ་ལེན་གཙོ་བོ་ཨ་ཤུམ་ཆེ་མོ། ཡིད་ངོ་ཏོ། ཨ་ནི་ཆུ་ལུས། ཡིད་པ་སྐྱོང་སོ་གྲོགས་ཉེ་གྲོགས་དབུ་སྟེང་དེ་ག་དེ་བི། ཤེས་རབ་གྲོགས་ཡོད། ཡག་སེ་ཨ་ནི་སྙིང་རྗེ་ཆེན་པོ་ཆིག་གིས། ཨ་ནི་སེམས་ཅན་ཉམ་ཐག་ནང་གི་སྡུག་བསྔལ་ཆེ། ཡིད་ཅེར་ཞུ་ཉེ་ལེན་རྒྱུ་རང་གཅེས་འཛིན། ངོ་ཏོ་དེ། དབུས་སྟེང་དེ་སི་ཉེ་ལེན་ཡང་ང་དང་ཞེ་སྡུག་པོ་ར་སོང་མེད་སེམས་ཅན་ཞེ་སྡུག་པོ་ཆེ། བེག་རྒྱུ་ཅི་མུ་ནུ་མ་ཆོད་ན་སྡུག་བསྔལ་ཅི་མུ་ནུ་མ་ཆོད་མེད་དེ་དུ། ཨི་ཅི་སྡུག་བསྔལ་ག་ཅིག་ར་སུ་སྡིག་པ་ཅི་མུ་ནུ་ཆོད་གོ་སོང་ཨི་ཅར་གཉེན་པོ་ཡིན་ན་ཨི་ཅར་ཁ་བཏེ་མུ་ནུ་ཆོད་མཁན། ཨི་ཅར་བསྟེན་སེ་སྤོང་སྟེ་དུ་བ་མེད་དེ་དུ། ད་སྤོང་སྟེ་ཡུ་ཅི། སྡུག་བསྔལ་གྱི་རྒྱུ་ཅི་གཉེན་པོ་ཆེ་གི་མུ་ནུ་ཆོད་དེ་ཡུ་གཏོང་སེ་ཨི་ཅིག་ཐོག་སྡུག་བསྔལ་གྱི་རྒྱུ་སྟེ་མཁན་ནུས་པ་ཤེད། ནེག་ཏིང་ནེག་ཏིང་རྐང་བཙུགས་ནས་རང་དོན་ནུ་ཐོར་སྤོང་སྤང་རྒྱུག་ཐོད་ཁ་ཉིད་རང་སི་དང་དུ་བླངས་ནས་ཞུ་བྱེད་ཀྱི་འབྲས་བུ་སྡུག་བསྔལ་ཆེ་རྒྱུན་མ་ཆད་པར་རང་ཤར། ཨ་ནི་སྡུག་བསྔལ་ཆེ་གི་མནར་ཡ་ང་དང་ཟུག་དུ་མོ་ཉན་སོང་། རྒྱུ་མཚན་ད་ཆོས་ཀྱི་གནས་ལུགས་མཐར་ཐུག་ཆོས་མ་ཡོད་ཆེ་གི་ཡིད་ཀྱི་སྡུག་བསྔལ་ཆེ་གི་མནར་ཡ་སྡུག་བསྔལ་འོག་མནར་སུ་ཡིན་ནས། ད་ང་དང་ཨ་རུ་དང་ཨ་ཚོགས་ཉག་ཨ་ནི་སྐྱེ་ང་ཐར་ཟུག་དུ་མོ་ཉན། ད་ལྟ་ག་ད་ལྟ་ཅིག་འགྱུར་བའི་སྡུག་བསྔལ་ལ་ཆ་བཞག་ནས་ཅིག་མུ་སྟེགས་པ་ཅིག་བསམ་གཟུགས་དེ་འདྲ་སྒྲུབ་མཁན་ཚོས་ད་ལྟ་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ད་མཐོང་བསྡད་ཀྱི་ཡོད་རེད། འོ་ད་ཡིན་ན་སྡུག་བསྔལ་ལ་མི་འདོད་པའི་བློ་ད་ཚང་མས་ཅིག་སྡུག་བསྔལ་ད་རིམ་པ་མང་པོ་ཡོད་པའི་ནང་ནས་ད་དེ་འདྲ་འདྲ་བའི་སྡུག་བསྔལ་ལ་ཡ། ཡིད་སུན་བྱས་མི་འདོད་པ་ཡོད་རེད་དེ། དེའི་རྒྱུ་ཨ་ནི་མང་པོ་ཅིག་གིས་རྒྱུ་ལ་དང་དུ་བླངས། རྒྱུ་དེ་དང་དུ་བླངས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། ཙ་ད་དེ་འདྲ་ཡིན་དུས་ཙང་ནས་སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་ཤེས་པ་བྱས་ནས་སྡུག་བསྔལ་གྱི་རྒྱུ་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཤེས་པའི་སྒོ་ནས་ད་གཉེན་པོ་སྟོབས་ལྡན་སྐྱེས་ན་སྡུག་བསྔལ་རྒྱུ་དང་བཅས་པ་ད་ག་འདྲ་བས་ད་བྲལ་ཐུབ་ཡ་ཕྱིན་པ་ཞིག་མཐོང་ནས། ད་བ་དེ་འདྲ་འདྲ་བའི་ད་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱོབ་བསམ་པ་ཅིག་གིས་སྐྱོབ་འདོད་ཀྱི་ད་སྙིང་རྗེ་གལ་ཆེ་ཤོས་རེད་ཤག་སྙིང་རྗེ་ཆེན་པོ་ཞེས་གསུངས་བཞག་སྟེ། ད་སྙིང་རྗེ་ཆེན་པོ་ཟེར་ནས་ལྷག་བསམ་འདྲེན་ནུས་ཀྱི་ད་སྙིང་རྗེ་འདི་གསུང་གི་ཡོད་རེད། དེའི་མཐུས་ཨ་ནི་གཞན་དོན་སྒྲུབ་ཡག་ལ་དངོས་གནས་དྲང་གནས་ད་རང་གི་པའི་ཁུར་དུ་བླངས་ནས་ ཨེ་ད་སེམས་བསྐྱེད་ཡ་ཅིག་ཨོ་ད་དེ་འདྲ་ཅིག་ཡོང་བ་ལ་ཡང་དག་པའི་ལྟ་བ་དེ་མེད་ན་ཡོང་ཁྱོན་ནས་ཡོད་མ་རེད། སྡུག་བསྔལ་བྱས་ང་དང་སྡུག་བསྔལ་སྣ་ཁ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། སྡུག་བསྔལ་གྱི་སྡུག་བསྔལ་བྱས་ང་དང་ད། སྐྱེས་པ་ལྟ་བུ་ཡིན་པོ་ཀ་མ་དེ་གཞུང་ནས་སྐྲ་སུ་ཡིན་པོ་ཨི་དང་ཡོངས་རྫོགས་ད་སྡུག་བསྔལ་གྱི་སྡུག་བསྔལ་ཨི་ད། དུད་འགྲོ་ནང་སེ་ཀ་ནོ་ཡ། ད་འགྱུར་བའི་སྡུག་བསྔལ་ཉེ་མཁན་གྱི། ང་དང་སྟོབས་ཆེ་ལེམ་དེ་ར་སོ་ཡིན་ན། དེ་ཀྱི་ཏྲེས་ཉགས། དེ་ཆ་མ་ནུ་དེ་སེ་ཡ། སེ་དེ་ཅིག་ཨ་ནི་སྐྱེས་བུ་པས་སྐྱིད་མི་ནུ་མུར་འགྱུར་བའི་སྡུག་བསྔལ་ཉེ་ཆུམ། སྟོབས་ཆེ་ལེམ་ཆེ་ཆག་ཡ་ཆག་པོ་ཆེ་གི། སྟོབས་ཆེ་སེ་ཡ་ལེམ་དེ་ང་དང་སྐྱིད་ལ་དེ་གཏོང་མ་གཏོགས་སྐྱིད་པོ། སྐྱིད་དངོས་གནས་མི་ནུ་མུར་ཟེར་ཅིག་སྡུག་བསྔལ་ལ་འགྱུར་སྐད་དུ་མུར། ཡིད་ཆེས་འགྱུར་བའི་སྡུག་བསྔལ་ཉིད་དུ་མུར། འགྱུར་བའི་སྡུག་བསྔལ་ངོ་ཏོ་དེ་ཆ་ཉིད་ན། འཆི་འཕོ་མི་རྟག་པ་ནང་སྲིད་བསམ་གཟུགས་ཉིད་དུ་ད་བསམ་གཏན་གཟུགས་མེད་ཡང་ཡར། གཟུགས་ཁམས་གནས་རིས་17། གཟུགས་མེད་ཁམས་བཞི། ཨི་གཅིག་ཨོ་ཡོ་སྐྱེ་རྒྱུག་དོན་དག་ཆེ། དེ་ཆ་མ་ནུ་དེ་ང་དང་ཨ་ནི་དཀའ་ལས་ཡག་ཏུ་མ་ཞི་གནས་སྒོམ། ལྷག་མཐོང་སྒོམ། དེ་ཆ་མ་ནུ་བེ་ཏང་བེ་ཏང་བེ་ཏང་ཡ་ཚུལ་ཁྲིམས་སྲུང་ཡ་དཀའ་ལས་ཡག་ཏུ་འདུ་བྱེད་ཀྱི་སྡུག་བསྔལ་ཆེ་གྲུབ་ཏུ་མ། གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། འུ་གྲུབ་མཁན་འཆི་བ་མི་རྟག་པ་ནང་སྲིད་འུ་གྲུབ་སེ། གཟུགས་ཁམས་གནས་རིས་ཅི་ནིས་ཨི་ཀ་ག་ག་སྐྱེ་ནས་སྡུག་མ་གཏོགས་མི་ནུམ་དང་། ག་ཡ་ཉན་ན་ཉོན་མོངས་རྩ་བ། བདག་འཛིན་གྱི། མི་ནུ་མ་ཅོ་སོ་བེས། སྡུག་མ་གཏོགས་རེ་རྒྱུ་མི་ནུ། ག་ཡ་ཉན་ན་ཨོ་ཡོ་ལོང་པོར་ཕུང་པོ་ཞིག་ལོང་དུ་མ་དང་ལུས་པོ། ལུས་པོ་ཆེ་འདུ་བྱེད་ཀྱི་སྡུག་བསྔལ་ཡིན་དང་། སྡུག་བསྔལ་རང་བཞིན་གྱི་ལས་མ་ཐར་བ་ཡིན་མ་དང་། སྡུག་བསྔལ་མ་འདོད་དུ་མི་ཤེས་དན་ནི། དཔེར་ན་ཡར་ལྷ་ཡུལ། བསམ་གཏན་གཟུགས་མེད། གཟུགས་ཁམས་གནས་རིས་ཅི་ནིས་ག་ག་སྐྱེ་ཚུལ་ཡིན་ནས་སྡུག་བསྔལ་གྱི་རང་བཞིན་གྱི་འོང་དུ་མ་དང་ང་དང་ཡིན་དུ་ཐོབ་སྟེ། ཨི་ཐོབ་རྒྱུག་དོན་དག་བེར་བསམ་གཏན་ཏིང་ངེ་འཛིན་ཞི་གནས་ཡ་སྒོམ་ཚུལ་དུ་སྡུག་བསྔལ་ཆེ་ཤར་སྣ་ཁ་རིམ་པ་མང་པོ་ཡ་ཨི་ཆི་ཨེ་ནས་དོན་དུ་ཐོབ་ན་བསམ་དུ་ཡིད་སྨོན་སྐྱེ་ཡ། ཨི་སྡུག་བསྔལ་ཐོབ་རྒྱུག་རྒྱུ་ཆེ་དང་དུ་བླང་། ཞི་རགས་རྣམ་པ་ཅན་གྱི་ལམ་ཉིད་དུ་མུར་ཨི་དང་སྒོམ་ཡ་དོན་དག་སི་ལ་ང་དང་ཁམས་གོང་མའི་སྡུག་བསྔལ་ཞིག་གྲུབ་དུ། ཨི་གྲུབ་ཡ་སུ་དུ་མ་དང་། སྙིང་རྗེ་ཉེ་མཁན་གྱི་སེམས་ཅན་ཨི་པ་ཡོངས་རྫོགས་སྡུག་བསྔལ་སྣ་ཐང་པ་ཞིག་ང་དང་བསམ་བློ་ཐོངས། ཡ་བསྐྱར་ནས་བསྐྱར་ནས་བསམ་བློ་ཐོངས། ད་སི་ཡ་ནས་སྡུག་བསྔལ་འོག་ཐར་སོང་མི་ནུ་བསམ་བློ་ཐོངས། ན་སྙིང་རྗེ། ད་ནི་བརྟག་དཔྱད་ཡ་བརྟག་དཔྱད་ཡ་ཤེས་རབ་གྲོགས་ཉེ་ཨི་ཅི་མ། བརྟག་དཔྱད་ཡ་མཁན་དེ་རྣམ་དཔྱོད་ཀྱི་ཤེས་རབ་ཡ། ཨི་རྣམ་དཔྱོད་ཤེས་རབ་ཅིག་གི་གྲོགས་ཡ་ཡ། ཡ་ནི། སྙིང་རྗེ་ཆེན་པོ་སྐྱེ་ཐུབ། སྙིང་རྗེ་ཆེན་པོ་ག་ཡ་སྐྱེ་ཐུབ་ཉིན་ན། སེམས་ཅན་ཡིད་པ་ཞིག་སྡུག་བསྔལ་མནར་རུ་ཅིག་དཔེར་ན་སེ་གཏོང་། ཡིད་ལས་ཡར་སྐྱོབ་ཐབས་ཀྱི་སེམས་ཅིག་སྐྱེད་ཡ། སྙིང་རྗེ་ཉེ་མཁན་གྱི་སྡུག་བསྔལ་གྱི་རྒྱུ་ཅིག་སྡུག་བསྔལ་སི་སི་བཅོས་ནི། ཡི་སྡུག་བསྔལ་བཅོས་མཁན་གྱི་རྒྱུ་ཅིག་ཀན། ཨ་ནི་སྡུག་བསྔལ་གྱི་རྒྱུ་ཅིག་མི་ནུ་མ་བཅོས་ན། སྡུག་བསྔལ་ཨ་ནི་དགྲ་ཐབས་མོན་བསམ་ཡ། ཨ་ནི་སྡུག་བསྔལ་རྒྱུ་མི་ནུ་བཅོས་རྒྱུ་བྱས་ཡི་ཅར་གཉེན་པོ་སྟོབས་ཐེམ་ཀན་ཡ་རང་སེ་ཡི་ཁོང་ཐབས་ཡ། སྡུག་བསྔལ་གྱི་རྒྱུ་ད་འུ་གཉེན་པོ་སྟོབས་ལྡན་ཞིག་གིས་སྡུག་བསྔལ་རྒྱུ་དང་བྲལ་ཏེ་ཡུལ་ཞུ་གཏོང་སེ། ཨ་ནི་གེ་ཤི་ན་མནར་ཟུག་མཁན་སེམས་ཅན་རྣམས་སྡུག་བསྔལ་རྒྱུ་དང་གང་ལས་ཨ་ནི་ཡར་ཡིད་ནི་བྲལ་ཏེ་ཡུལ་ཡིད་ལས་སྐྱོབ་ཐབས་ཡག་པོ་བསམ། ཡིད་ལས་སྐྱོབ་ཐབས་ངའི་ཡག་པོ་བསམ་ད་ནུ། ཨོ་ཡ་ཡ། སྐྱོབ་འདོད་ཀྱི་སྙིང་རྗེ་ཉག་སྙིང་རྗེ་ཆེན་པོ་ཉག་ཤེས་རབ་གྲོགས་ཤེས་རབ་ཀྱི་གྲོགས་སུ་གྱུར་པ་སྙིང་རྗེ་ཉག་ཨུ་ཅི་མ་ད། ད་ཕྱི་པ་ནང་དེ་ཚེ་དོག་ད་སྙིང་རྗེ་ཨུ་དུན་གྲོགས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་དགྲ་ཐབས་ངའི་ཡག་པོ་ཨི་ལས་སྐྱོབ་ད་ངའི་མ་ཡ་སུ་ཡ་བསམ་བསམ་ཨི་བསམ་བློ་མ་རུ་དུ་སྙིང་རྗེ་ཨ་བསམ་བསམ་ཅི་མ་གཏོགས་མི་ནུ་ཡིན་ད་བས་ང་དང་ད་ལྟ་སྙིང་རྗེ་ཙམ། ལུས་རང་ཡིན་ནས་སྙིང་རྗེ་ཆེན་པོ་ནང་པོ་སེ་སྙིང་རྗེ་ཆེན་པོ་སྐྱོབ་འདོད་ཀྱི་སྙིང་རྗེ་ཉིད་དུ། ཨོ་ཨུ་ད་ལྟ་ང་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་ཏེ། སྐྱོབ་འདོད་ཀྱི་སྙིང་རྗེ། སྙིང་རྗེ་ཆེན་པོ་ཉིད་མཁན་གྱི་དོན་དག་ཨུ་ཅིམ། སྤྱིར་བཏང་ད་སེམས་ཅན་ཞར་ཡ། བརྩེ་བ་སྙིང་རྗེ་གཞན་ཞར་ཕན་ཐོགས་ཡུག་བེག་སྡུག་བསྔལ་ལ་བྲལ་ན་ཨ་བསམ་པ་དེ་རང་ཡ། ད་སྙིང་རྗེ་ཆེན་པོ་ཉིད་མཁན་གྱི། སྡུག་བསྔལ་གྱི་རྒྱུ་དང་བཅས་པ་ལས་ཡར་དགྲ་ཐབས་དེ་དགོས་ནི་བསམ། རང་སི་ཁུར་ལོང་རང་སི་སྐྱོབ་ཐབས་ངའི་ཡ་བསམ་བསམ་སྐྱོབ་འདོད་ཀྱི་སྙིང་རྗེ། ནང་པ་ད་ལྟ་ང་དང་སི་ནང་པ་སངས་རྒྱས་ཀྱི་སྙིང་རྗེ་ཆེན་པོ་ཉིད་མཁན་གྱི་འུ་ད་རང་སི་ཁུར་ལོང་འུ་དུ་གོ་གསུམ་སྙིང་རྗེ་ཆེན་པོ་སྐྱེས་བུར་ངའི་སྡུག་བསྔལ་ལས་སྐྱོབ་ཐབས་ངའི་མ་ཡ་སུ་ཡ་ང་རང་རང་སི་ཡ་བསམ་བསམ། ཨ་ནི་འུ་ཚུ་ཡ་ཡུག་ཆེ་སྡུག་བསྔལ་རྒྱུ་དང་བྲལ་བ་ངའི་ཡ་བསམ་ བསམ་བློ་འཁོར་བུར་སྙིང་རྗེ་ཆེན་པོ་ཞེས་བྱ་འགྲོ་བ་ཡ། ཡང་དག་པའི་ལྟ་བ་དེ་མེད་ན་འུ་ཚོ་སྙིང་རྗེ་ཆེན་པོ་དེ་ལྟེམ་ཏིག་ཏིག་ཤ་ཐེམ་དེ་རར་མེད་དེ་རུ། ཕལ་ཆེར་རྒྱལ་ནང་ཡིན་པ་ཡོད་ད། སློབ་དཔོན་སེང་གེ་བཟང་པོ་རྒྱལ་ནང་ཕལ་ཆེར་རྒྱལ་ནང་ཡིན་ན་ཉི་ནང་ཡིན་ན་ཕལ་ཆེར་རྒྱལ་ནང་ཡིན་པ་འདྲ་བྱས་ནི་ཨ་ནི། བྱས་ནི་བ། སྙིང་རྗེས་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་བྱས་ནས་གསུངས་བཞག་སྟེ། འོ་ད་ག་འདྲ། སྟོང་ཉིད་ཀྱི་ལྟ་བ་ད་ཤེས་རབ་དེ་གིས་བྱང་ཆུབ་ཟེར་ཡ་ཅིག་ངོ་འཕྲོད། བྱང་ཆུབ་ཐོབ་རུང་ཡིན་པ་ཤེས། བྱང་ཆུབ་སྒྲུབ་ནུས་སུ་མཐོང་། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གཞན་དོན་དོན་གཉེར་གྱི་འདུན་པས་དྲངས་ནས། འོ་དེ་ལྟ་བུའི་ད་བྱང་ཆུབ་མངོན་དུ་བྱ་འདོད་པའི་ད་བློ། ཨ་ནི་འདུན་པ་གཉིས་ལྡན་གྱི་སེམས་ཟེར་ཡ་དེ་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རྣམ་མཁྱེན་སྒྲུབ་པའི་ད་ཐབས་རྩ་བ་བྱང་ཆུབ་ཀྱི་སེམས་དང་དེ་ཡི་རྩ་བ་སྙིང་རྗེ་ཆེན་པོ་ད། དེ་གཉིས་ཀའི་ད་རྒྱབ་རྟེན་གྲོགས་བྱེད་མཁན་དེ་སྟོང་ཉིད་རྟོགས་པའི་ལྟ་བ་བྱས་འོ་ད་དེ་གསུམ་པོ་དེ་གསུངས་པ་ཡིན་པ་རེད། དཔེར་ན། དཔེ་ཆའི་ནང་དེ་ག་ནི་སློབ་དཔོན་སེང་གེ་བཟང་པོ་ཟེར་ཡོད། རྒྱ་ནང་མེད་ན། དེ་ག་སྙིང་རྗེ་ཆེན་པོ་ཉེ་མཁན་ཅིག་གིས་སེམས་ཅན་མི། ཤེས་རབ་ཉེ་མཁན་ཅིག་གིས་ཨ་ནི་བྱང་ཆུབ་ལ་མི། ཡར་སངས་རྒྱས་ཀྱི་གོ་འཕང་ཞིག་མི། ཉེ་བས། སྟོང་ཉིད་རྟོགས་པའི་ལྟ་བ་ཅིག་གིས་བྱང་ཆུབ་ཉིད་ཐོབ་རྒྱུ་ནོ། ངོ་སྤྲོད་འུ་ཚོ་ངོས་བཟུང་། ངོས་བཟུང་འུ་ཟེར་མ་ཚད་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཉེ་མཁན་ཐོབ་སྟེ་ཡོད་མཁན། ཨ་ནི་ཐོབ་རུང་ངོ་ཙམ་ནོ་མ་ཚད་དུ་ཐོབ་སྟེ་ཡོད། ཨ་ནི་སྟོང་། གཞན་དོན་དོན་གཉེར་གྱི་འདུན་པ་ཉིད་ལ་སྙིང་རྗེ་ཆེན་པོ་ཚུགས་ཡ། བྱང་ཆུབ་དོན་གཉེར་གྱི་འདུན་པ་ཅིག་སྟོང་ཉིད་རྟོགས་པའི་ལྟ་བ་བྱེད་ཡ། ད་བྱང་ཆུབ་ཐོབ་སྟེ། བྱང་ཆུབ་སེམས་བྱེད་བྱེད་འདུན་པ་གཉིས་ལྡན་ཉིད་དུ་མི་ད། བྱང་ཆུབ་ཀྱི་སེམས་བྱེད་བྱེད་ཀྱི་སྟོང་ཉིད་ཀྱི་ལྟ་བས་ཟིན་ནས་བྱང་ཆུབ་ཐོབ་རྒྱུ་ནོ། ཐོབ་སྟེ་ཡོད། སྟོང་། གཞན་དོན་དོན་གཉེར་གྱི་འདུན་པ་སྙིང་རྗེ་ཆེ་གིས་ཨེ་ནི་སྡུག་བསྔལ་གྱི་རྒྱུ་དང་བཅས་པ་སྤང་སྟེ་ཡོད། སྤང་རྒྱུ་ནོ། ཨི་སྟོང་། ཨུ་གནས་ཚུལ་འདུན་པ་ཨུ་གནས་ཚུལ་གྱིས་ཟིན་པས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པའི་སེམས་དེ་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཉག་ཨི་གསུང་དུ་ཡིན་པར་ཐལ། ཨི་སྤྱིར་བསྟན་སའི་མགོན་པོ་ཀླུ་སྒྲུབ་སི་རྣམ་མཁྱེན་སྒྲུབ་པའི་ཐབས་སངས་རྒྱས་ཡུལ་གྱི་ཐབས་ཤེས། བྱང་ཆུབ་ཀྱི་སེམས་དང་ཨི་གཅིག་གི་རྩ་བ་ཅི། མུལ་ངོ་ཐོག་རྩ་བ་ཅི་སྙིང་རྗེ་ཡིན་ཉག་དེའི་རྩ་བ་སྙིང་རྗེ་འདོད་ཉག་མགོན་པོ་ཀླུ་སྒྲུབ་སི་ཨི་གསུང་བ་ཡིན་པར་ཐལ། དེ་གཉིས་ཀྱི་རྒྱབ་རྟེན་གྲོགས་བྱེད་མཁན། འུ། གཞན་དོན་དོན་གཉེར་གྱི་འདུན་པ་དང་སངས་རྒྱས་ཀྱི་གོ་འཕང་། ཨི་གཅིག་དོན་དག་བྱེད་མཁན་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་བསམ་བློ་ཨི་སེམས་ནས་ཤེས་བྱ་རྒྱབ་རྟེན་གྱི་སྟོང་ཉིད་རྟོགས་པའི་ལྟ་བ་ཅིག་ཡ་ཡ། ཨོ་ཡ་ཡ་མགོན་པོ་ཀླུ་སྒྲུབ་སི་ཨུ་གསུང་ཨུ་ད་དེར་ཆ་མ་ནུ་ལྟེམ། གཞུང་དུ་ཡིན་པ་དང་ད་ཨུ་ང་ཏང་གེ་ཞིག་ནས་ཡོང་སོ་སི། ང་ཚ་བླ་མ་མཆོད་པ་ནས་ང་ནི་མེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ཉག་རང་ཉིད་གཅེས་འཛིན་གྱི་བློ་གེ་ཞིག་ན་ང་ཏང་ཨུ། སྐྱག་ལང་ཤོར་སེམས་ཨུ་ཚ་ཐ་བསམ་བློ་ཅིག་གིས་ཨེ་ནི་ང་ཏང་གེ་ཤང་། འཁོར་བ་ལ་འཁོར། ཤི་སྐྱེ་ཤི་སྐྱེ་འཁོར་བ་འཁོར་སུ་ཡིན་མ་གཏོགས་ཡོན་ཏན་གོང་མ་རྩ་བ་ཉིད་ནས་ཡར་མ་མཐོང་དུ་ཡིན། ད་ནི་རྒྱལ་སྲས་ཞི་བ་ལྷས་གསུངས་མེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་འདོད་འདོད་ལས་བྱུང་། རང་དོན་དུ་གཉེར་བ་རང་གཅེས་འཛིན་ཅིག་གིས་འཇིག་རྟེན་གྱི་སྡུག་བསྔལ་གང་ཨི་ཅིལ་དེ་ནི་ཁོང་ཡིན་ཉེ་ར་སོ་ཡིན་ཉེ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཉེ། འཇིག་རྟེན་ཁམས་ཀྱི་བདེ་བ་གང་། གཞན་མ་ཤར་ཕན་ཐོགས། རང་། ཨ་ནི་བསམ་མ་ཐོང་ཡ། གཞན་མ་ཤར་ཕན་ཐོགས་བསམ་བློ་ཐོང་། གཞན་དོན་དོན་གཉེར་འདུན་པ་ཆེན་མོ་དང་ཡིད་ཀྱི་ར་སོ་ཡིན་ཉེ། གསུངས་ནོ།